འདས་པའི་ལོ་ངོ་བཅུ་ཕྲག་དྲུག་ལྷག་རིང་བཙན་བྱོལ་ནང་བོད་མི་ལ་ལས་ཚོང་ལས་འདྲ་མིན་གཉེར་ཏེ་ད་ཆ་འབྱོར་ལྡན་གྱི་འཚོ་བར་རོལ་བཞིན་ཡོད་ཅིང་། རྒྱ་གར་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་རམ་ཨེམ་ཊི་རུ་རྟེན་གཞི་བྱས་པའི་ཨ་མ་ཚིག་ཇ་ཁང་ཨ་མ་ཀེ་ཧྥེ་ནི་འཛམ་གླིང་ནང་སྐད་གྲགས་ཆེ་བའི་ཚིག་ཇ་ཁང་30་ཡི་ཁོངས་སུ་ཉེ་ལམ་འདེམས་སྒྲུག་བྱས་ཡོད་པ་རྒྱལ་སྤྱིའི་གསར་སྤེལ་ཁང་དཔལ་འབྱོར་དུས་བབ་ཀྱིས་བསྒྲགས་འདུག་པ་མ་ཟད། འདི་ནི་རྒྱ་གར་རྒྱལ་ཡོངས་ནས་འདེམས་སྒྲུག་བྱས་པའི་ཚིག་ཇ་ཁང་གཅིག་པུ་དེ་ཡིན་འདུག། ཚིག་ཇ་ཁང་གི་ཚོང་ལས་ནི་དེང་གི་འགྲོ་བ་མིའི་སྤྱི་ཚོགས་ཁྲོད་ཡར་ཐོན་གྱི་ཚོང་ལས་ཤིག་ལ་ངོས་འཛིན་གྱིས། ཕྱི་ལོ་2013་ལོར་བསྟན་འཛིན་ཐར་འདོད་ལགས་ཀྱིས་བོད་རིགས་ལ་གཙོ་བོ་དམིགས་ཏེ་ཐོག་མར་གསར་བཙུགས་གནང་བ་ཞིག་ཡིན་ན་ཡང་། ད་རེས་ཚིག་ཇ་ཁང་དེ་ལ་འདི་ལྟ་བུ་ཡི་ངོས་འཛིན་ཐོབ་པ་འདི་ནི་གཙོ་བོ་དཀའ་ངལ་ཁག་ལ་གདོང་ལེན་གྱིས་སྐུ་ལས་བསྐྱོན་པའི་འབྲས་བུ་ཡིན་པ་ཐར་འདོད་ལགས་ཀྱིས་ངོས་འཛིན་གནང་གི་འདུག། དུས་རབས་21་པའི་ནང་ཡར་ཐོན་གྱི་མི་རིགས་ཤིག་ཡོང་བར་དཔལ་འབྱོར་ནི་མེད་དུ་མི་རུང་བའི་དགོས་མཁོ་གཙོ་བོ་གྲས་ཤིག་ཡིན་ཞིང་། ཨ་མ་ཚིག་ཇ་ཁང་ཐོག་མར་གསར་འཛུགས་བྱས་པའི་སྐབས། ཁང་པ་ཐོག་བརྩེགས་གཅིག་ལས་མེད་ཀྱང་། ཕྱིས་སུ་རྒྱ་སྐྱེད་བཏང་སྟེ་ད་ལྟའི་ཆར་ཐོག་བརྩེགས་གསུམ་ཡོད་པ་དང་། རྒྱ་གར་ནང་གྲགས་ཆེ་བའི་གསར་སྤེལ་ཁང་རྒྱ་གར་གྱི་དུས་བབ། Times of India། ཡིས་2021་ལོའི་ལོ་མཇུག་ལ་ཚིག་ཇ་ཁང་དེ་ཉིད་ལ་ལྡི་ལི་ཁུལ་དུ་ཞོགས་ཟས་ཡག་ཤོས་ཀྱི་གཟེངས་བསྟོད་བྱ་དགའ་སྤྲད་འདུག། བྱ་དགའ་དེ་ཐོབ་དགོས་ཡ་གི་ད་རྒྱུ་མཚན་འགྲོ་ངེས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་རང་ཚོ་དང་ཤོས་དེ་ང་རང་ཚོ་ཊིམ་སྒང་ག་གི་ལོ་མང་པོ་ཅིག་དཀའ་ལས་བརྒྱབ་པའི་གི། འདི་ནང་བཞིན་ང་ཚོ་དུས་ཚོད་ག་དུས་ཡོད་པ་ཡིན་ནའི་ང་རང་ཚོ་ཞལ་ལག་དང་ཀོ་ཧྥི་དང་གསོལ་ཇ་སྒང་ག་ལོག་ལ་ང་ཚོ་གི་སྤུས་ཚད་ཡག་པོ་དང་བྲོ་བ་ཡག་པོ་ཞིག་ཐོན་ཡས་ཀྱི་ཤུགས་ཆེ་ང་ཚོ་རྒྱག་བསྡད་ཀྱི་ཡོད། ཨ་མ་ཚིག་ཇ་ཁང་གི་ཁྱད་ཆོས་གཙོ་བོ་ཞིག་ནི་ཞལ་ལག་དང་ཚིག་ཇ་སོགས་ཀྱི་སྤུས་ཚད་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མང་ཚོགས་ཀྱིས་དགའ་མོས་གནང་གི་ཡོད་པ་ཐར་འདོད་ལགས་ཀྱིས་གསུངས་ཤིང་། ད་སྐབས་ཚིག་ཇ་ཁང་དེ་ཉིད་དུ་བཟའ་བཏུང་བྱེད་མཁན་ཧ་ཅང་གི་མང་དྲགས་པའི་དབང་གིས་ཕྱི་རུ་བང་སྒྲིག་དགོས་པའི་གནས་སུ་གྱུར་འདུག་ལ། དེའི་ནང་ཕེབས་མཁན་བརྒྱ་ཆ་95་ཙམ་རྒྱ་གར་བ་ཡིན་འདུག་ཅིང་། ཚིག་ཇ་ཁང་དེའི་ནང་ཐེངས་དང་པོ་ཕེབས་མཁན་ཨ་མུ་ན་ལགས་ཀྱིས་ཨ་མ་ཚིག་ཇ་ཁང་གི་ཕྱི་ནང་བཟོ་བཀོད་དང་ཞལ་ལག་སོགས་ཀྱི་ཐད་བསྔགས་བརྗོད་ཞེ་དྲག་གནང་གི་འདུག། It's great, the food is amazing. ཨ་མ་ཚིག་ཇ་ཁང་གི་མཚན་སྙན་སྐོར་ངོས་ཀྱི་རོགས་པ་མང་པོ་ཞིག་གི་བརྒྱུད་ནས་གོ་ཐོས་བྱུང་བས། དེ་རིང་དངོས་སུ་འདི་ལ་བཟའ་བཏུང་བྱ་རྒྱུ་ཡི་གོ་སྐབས་བྱུང་། ངོས་ཀྱིས་སྣ་འཛོམས་ལྡན་པའི་ཚིག་ཇ་ཁང་དེ་ཉིད་ཀྱི་དམིགས་བསལ་ཞོགས་ཇ་ཞིག་བཟས་པས་ཧ་ཅང་གི་ཞིམ་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་ཚིག་ཇ་ཁང་དེའི་ནང་ཡང་ནས་ཡང་དུ་ཕེབས་གནང་མཁན་རྒྱ་གར་བ་བ་ཇི་ར་ལགས་ཀྱིས། And I love the fries. They are super delicious. They are super good. ངའི་རོགས་པ་སུ་ཡིན་ནའི་ངེས་པར་དུ་འདིར་ཡོང་དགོས་པ་ཞིག་མཐོང་གི་འདུག། དམིགས་བསལ་གྱི་ཇ་ཁང་འདི་ཡི་ཚིག་ཇ་ཧ་ཅང་གི་ཡག་པོ་ཡོད་པ་བསྔགས་བརྗོད་གནང་སོང་། ཡང་དེ་དང་ཕྱོགས་མཚུངས་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་ཁུལ་དུ་དེང་སྐབས་ཚིག་ཇ་ཁང་དང་ཟ་ཁང་སོགས་ཚོང་གཉེར་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ཡོངས་གྲགས་ཡིན་པའི་ཁར། ས་ཁུལ་འདིར་རྒྱ་གར་བ་ཧ་ཅང་མང་པོ་ཡོང་གི་ཡོད་པས། ཟ་ཁང་ཕལ་ཆེ་བའི་ཁ་ཕྱོགས་ཀྱང་རྒྱ་གར་བའི་དགོས་མཁོ་ལ་གཞིགས་ཏེ་མཐུན་རྐྱེན་བསྐྲུན་བཞིན་ཡོད་འདུག་ལ། ཨ་མ་ཚིག་ཇ་ཁང་གི་སྦྱིན་བདག་བསྟན་འཛིན་ཐར་འདོད་ལགས་ཀྱིས་འདི་ལྟ་བུ་ཡི་ཚོང་ལས་ལ་གཙོ་བོ་དབྱིངས་དང་ངང་རྒྱུད་རིང་པོ་དགོས་གལ་ཆེ་བའི་སྐོར་འགྲེལ་བརྗོད་གནང་གི་འདུག། ཁ་ལག་ཚང་མ་ང་རང་འདོད་པ་མང་པོ་ཡོད། ཡག་པོ་བྱས། ཀ་སི་ཊ་མར་ལ་སྐྱིད་པོ་བྱས། འདི་ཚང་མ་གི་འོ་འདི་རང་ངས་ཀྱི་རེད་བསམ་གི། གཞན་ཡང་ད་ཆ་ཨ་མ་ཚིག་ཇ་ཁང་ནི་བཙན་བྱོལ་བོད་མིའི་ཁྲོད་དུ་དུས་ཚོད་ཐུང་ངུ་ཞིག་གི་ནང་ལམ་ལྷོང་ཆེ་བའི་ཚོང་ལས་ཡག་ཤོས་གྲས་ཤིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ད་ལྟའི་ཆར་ཚོང་ལས་ཁང་དེ་ཡི་ལས་གཞི་རྒྱ་སྐྱེད་དུ་གཏོང་མུས་ཡིན་པའི་ཁྲོད། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་ཚིག་ཇ་ཁང་དེ་ཉིད་ཀྱི་ཡན་ལག་ཅིག་གསར་འཛུགས་ཟིན་འདུག་པ་མ་ཟད། འབྱུང་འགྱུར་རྒྱ་གར་གྱི་ས་ཁུལ་གཞན་ཁག་ཏུ་ཡང་གསར་འཛུགས་བྱ་འཆར་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།